to my channel. ཨ་ནི་བརྙན་ཐུང་ཡང་བསྐྱར་སྐུ་ཉིད་གཟིགས་ག་ཕེབས་པ་དེ་ལ་ཐུགས་རྗེ་གནང་། ཨ་ནི་ད་རིང་ང་ནང་ཚོགས་རུ་མཐོང་འདོད་ཀྱི་ར་ཁྱེད་ཚོས་གང་ཡིན་ན་ད་རིང་ང་གཟུགས་པོ་བདེ་པོ་ཅིག་མི་འདུག་ཡ། ཨ་ནི་གཟུགས་པོ་བདེ་པོ་མི་འདུག་མིན་ག་ལ་དང་འོ་ན་ནི་མིན་དང་པོ་ནི་གློ་ཏིས་ཏིས་རྒྱག་ཡོད་ད་ར། དང་པོ་ཡ་གློ་ཏིས་མང་པོ་རུ་རྒྱག་ཆམ་པ་རྒྱག་ར་ང་གློ་ཡོད་སྐམ་པོ་མང་པོ་རྒྱག་ད་ར། འོ་འདི་རྒྱག་ཡོད་ས་རེད། ཆམ་པ་རྒྱག་ཡིན་ས་རེད། ད་ད་རིང་ཞོགས་པ་ལངས་དུས་ད་མགོ་ད་གང་ས་བིང་བིང་གོ་ཤི་རེད་ཤི་ཅོག་རེད། འོ་འདི་ད་ད་ལྟ་ལངས་ཨ་ནི་ད་ཁ་ལག་ཟ། ཨ་ནི་ནེག་སི་ཁ་ཅིག་ཏུ་ཏི་གི་ཆོག་གོ། ད་ལྟ་ཁ་ལག་ཟ་དིང་ད་ར། ཁ་ལག་ཡ་ཨུ་ཚུགས་ཡང་ཟ་འོ་སམ་ཟེར་ཟ་ཐུབ་མི་འདུག་ད་བག་ལེབ་གཅིག་དང་གཅིག་ཟ་ཡི་ར་གྲོད་ཁོག་རྦད་རྒྱགས། ཨ་ནི་ཨུ་ཚུགས་ཡང་ད་འདོད་ཟ་དིང་མ་ཅི་ད་ཆ་ག་མ་ཟ་ཐུབ་མ་ཟེར། ཨ་ནི་སྒོ་ང་ཡང་གཉིས་ཟ་ཅིང་ད་ལྟ་སྒོ་ང་གཉིས་མོ་གཅིག་ཡང་ཟ་ཐུབ་མ་ཟེར། ཨ་ལོ་རེད་ད་ཏི་ཞིག་འདི་ཅི་ཨ་འདི་ཆུ་ཚོད་བཟོས་གཟུགས་པོ་ཞིག་སྤྲོད་བ། འདི་ཅི་ཉང་ན་ད་ཚོང་འགྲོ་བ་དེ་རིང་ངོ་ནས་མ་འགྲོ་གོ་བསམ་ཟེར་གཟུགས་པོ་འདུག་མི་འདུག་ད་ལངས་བསྡད་དེ་ན་ཡང་མང་ང་ན་སོ་སོ་གཅིག་པུ་ན་མང་ང་ནས་རེད་བསམ་པའི་རུ་ཡ། འོ་འདི་ཅི་ཅི་ཚོང་འགྲོ་ཤར་བ་དེ་གི་ཆུ་གོ། གཟུགས་པོ་བཀྲུས་ཚོང་བ་ལེན་པ་ད་ད་ཨ་ནི་ཁ་ལོ། ད་གནམ་གཤིས་ཚོ་ར་ད་འབུར་ཏོ་ཡ་སིབ་སིབ་འགྲོ་མང་ཞིག་ཡིན་འདུག་ཨ་ཡ། ད་གཟུགས་པོ་བཀྲུས་ར་ཏི་གཟུགས་པོ་བདེ་ཡ་ཆགས། གཟུགས་པོ་བདེ་ཡ་ཆགས་མིན་ཏི་སི་སང་འགྲོ་ཆགས་སའོ་ཡ། ད་ཏི་ཚོང་བ་ལ་ཏི་ཨ་ནི་རྗེས་ནས་ཡང་ནང་ལ་རང་འཇགས་འགྲོ། དགོང་དག་ཁ་ལག་ཨོ་ཊི་ཟ་དགོས་བསམ་ད་རིང་ད་ཡ་ཨོ་ཊི་ནང་ཚྭ་ཞིག་བླུགས། ནང་རྒྱུ་ཅི་ནི་བླུགས་ཡ། འོན་ཏེ་དེང་ཨོ་ཊི་ནང་ཚྭ་ཞིག་བླུགས། དགོང་དག་ཁ་ལག་ཟ་ཨ་ནི་སོབ་སོབ་ཞིག་ཉལ་དགོས་བསམ་སོང་། ཚོང་བ་ལ་བསྡད་དེ་ར་དུས་ཚོད་ཁྱོན་ར་ཨ་ནི་ག་ལ་བ་རེད། དེ་ལ་ང་ཚོ་དང་པོ་ནས་ཊ་རའི་བྱས་ཅི་དོ་པྲོ་ཌག་ཁ་ཤས་ཆེ་ཤག་ར་མི་དེ་ཚོ་མ་ཉུང་། འོ་འདི་ཚོ་ངས་ཇུས་ཡ་ཨ་ཅག་ཁོང་ཚོ་བེང་ཀོག་ནས་ཅ་ལག་འགྲོ་ཁྱི་ལོ་འོ་ར་འོ་ནི་འདི་གི་དེ་མ་སི་ཀ་ར་ལོ་ར་དེ་མ་སི་ཀ་ར་འགྲོ་ཇུས་ཡ་མེད། རྟག་པ་མིག་སྤུ་རུ་ལང་ཡ་ཆེད་དུ་མེད། མིག་སྤུ་ཡ་ཡོད་ད་ར། ཡིན་ནའི་འདི་ན་མཐོང་མི་འདུག་དྲན་ས་ནི། མིག་སྤུ་བཅད་མ་ཐུབ་ནི་ད་ཅིག་ཏུ་འདི་ཡ་ཉི་མ་ཁ་ཅིག་ལ་བ་སེ་ར་ཆུ་གེ་སར་བཏབ། སེ་ར་ཆུ་གེ་སར་བཏབ་ར་འདི་མ་མིག་སྤུ་ཉི་མ་བཅད་ཀྱི་འདི་གང་ཚོ་གཏོང་གོ་གཏོང་གི་ཐོ་ད་འདི་ཏིས་ཏིས་སྐྱིད་དོ་ཡ། ས་ཡོ་འདི་མིག་སྤུ་འདི། ཨ་ཡ་ཡ་ཀུན་ཅག་ཁ་ནོ་ཆ་རུང་གོ། འདི་ཤི་ས་ཨ་ནི་འདི་ཀ་ཇལ་འདི་ཡག་རེད་འདུག་ས་རེད། ཀ་ཇལ་ས་ཨའི་ལའིན་ནི་ཨ་ཚ་ཁ་ར་དེར་མ་མ་སི་ཀི་ཊོ་ཡོད་མང་པོ་མཚན་འདི་མ་གནམ་གཤིས་སོ་རོ་འདི་མ་སོ་ཡ། ན་གི་ཡོད་ན་ད་ར་སོ་སོ་ཡ། མི་ན་ཉི་ཡོད་ན་སོ་སོ་མ་ན་ཉོ་ཁོ་བྱི་ལོ་ཨ་ལམ་སང་དྲེ་རོ་ཡོང་། ད་ཨའི་ལའིན་ནར་ཆུ་ས་རེད། དེ་ལ་ཨིན་འདྲ་ཆིན་ཆུ་ར་ཡ་ལག་པ་ཡ་འདར་སེ་རྒྱག་ཡོད་རུ་ཁྱེད་ཚོ་སྡོད་མི་ཡོད་རུ། So that's why. ཅིག་པ་རུ་ད་ཆམ་ལེ་ཡ་ནི། ཨར་ཀྱ་ཡ་དེ་ང་ཨིན་འདྲ་རང་ཆེ་དེ་ག་རི་དེ་ད་ར་དེ་ཡང་རང་ང་རང་ཅེབ་སི་ཊིག་རེད། ཨེ་མ་ངས་ཟུ་ཌིའོ་ཉོས་པ་གོང་ཁེའུ་རེད་ཤག་ཨ་ནི། དུས་མ་ཡང་མི་འདུག་ཀྱང་ཀྱིབ་ལེབ་དེ་ཆབ་ཏུ་ཡོད་རྒྱ་ཅིག་ཨ་ནི་ནེག་སི་ག་རེ་བྱེད་དགོས་རེད་ད་ན། ནེག་སི་ཡོག་རེད་མ་ད་པྲོ་སེ་སི། མ་སི་ཀ་ར་རེ་བྱས་མེད། པ་ལེ་ཐུད་པ་རེད་ཤག་ཨ་ནི་ཡ་འདི་རེད་ཤག་ད། My daily makeup འགྲོ་ཡ་ཚོ་འདི། Daily makeup འགྲོ་མ་རེད་ད། This is not makeup, okay? This is just random time pass. ད་ཚོང་ཁང་སྒོ་རྒྱག་ཚར་རེད། ད་འགྲོ་ཡ་རེད། ཚོང་སྒོ་རྒྱག་ཚར་ནས་ཨ་ནི་བིས་ཀིཊ་ཉོ་ག་སླེབས་ཡིན། ད་ད་ལྟ་རང་ནང་འབྱོར་སོང་། ཨ་ནི་ཁ་ལོ་རེད། དཀའ་ལས་ཁག་སོང་། ད་ཞོགས་པ་ད་གོ་ཨོ་ཤི་ན་སོང་ན་དེ་ཤ་ད་ད་ལྟ་ཏིས་ཁྲ་ཤི་ཡ་མ་འགྲོ་གོ་ཏིས་མགོ་འཁོར་ར་འོང་ཉིན་ས་རེད། ཨ་ནི་གལ་སྲིད་མེད་ཡོད་དུ་མེད་ཏིས་སོ་སོ་མགོ་འཁོར་རེ་རེད་ད་ར། མགོ་འཁོར་ད་ཏིས་ཁྲ་ད། ད་ནང་སླེབས་ར་ད་ཆུ་བཏུང་ཨོ་ཞིག་སོ་ཟ་ཨ་ཉལ་བ་ད་ཨོ་ཟོས་ག་རེ་ཡིན། ཨ་ནི་ཚང་མ་good night། ད་དེ་རིང་ཏིས་ང་འུ་རང་ཉལ་ཤག་བསམ་སོང་ཡ། གཟུགས་པོ་ཏིས་དེ་ཚོར་གི་རེད་བསམ་སོང་ཡ། ཨ་ནི་ཉལ་ཡིན། Good night. Slowly kissing.